ད་བརྗོད་གཞི་རྗེས་མ་དེ། ཕ་མས་མི་མཐོང་བའི་བྱིས་པའི་སྒེར་གྱི་དཀའ་ངལ་ཟེར་ཡ་དེ་གི་སྐོར་ལ་ཡ། བརྗོད་གཞི་དེའི་སྐོར་ལ་ཡ་དེ་ཚེ་ཅིག་བཀའ་མོལ་ཞུ་དགོས་བསམ་བྱུང་། འོ་དེ་ག་རེ་བསམ་གྱི་ཡོད་ཟེར་ན། ད་ང་ཚོ་སྤྱིར་བཏང་ང་ཚོ་ཤར་ཕྱོགས་ཀྱི་བསམ་བློ་བཏང་སྟངས་ལ་ཡ། སྤྱིར་བཏང་གི་མ་གཞི་ཤར་ཕྱོགས་དང་ནུབ་ཕྱོགས་ཀྱི་བསམ་བློ་བཏང་སྟངས་ཀྱི་ཁྱད་པར་དེ་ཏན་ཏན་གྱི་མང་པོ་ཅིག་ཁྱད་པར་ཤོར་གྱི་འདུག་ད་ཤར་ཕྱོགས་ན་འཚར་ལོངས་བྱེད་མཁན་གྱི་སྤུ་གུ། ཤར་ཕྱོགས་རང་ལ་འཚར་ལོངས་བྱེད་མཁན་གྱི་སྤུ་གུ། ཤར་ཕྱོགས་རང་ལ་གནས་སྡོད་བྱེད་མཁན་གྱི་ཕ་མ་ཡིན་ན་ཡང་དེ་གནས་ཚུལ་ཏོག་ཙམ་ཅིག་ཁག་ཁག་རེད་འདུག་ད་ང་ཚོ་ཤར་ཕྱོགས་ལ་སྐྱེས། ཤར་ཕྱོགས་ལ་འཚར་ལོངས་བྱས། ནུབ་ཕྱོགས་ལ་ཡོང་། སྤུ་གུ་ནུབ་ཕྱོགས་ལ་སྐྱེས། ནུབ་ཕྱོགས་ལ་འཚར་ལོངས་བྱེད་དུས་སྒང་ལ་ཡང་དཀའ་ངལ་དེ་ཁག་ཁག་ཞིག་རེད་འདུག་ད་གང་ལྟར་སྤྱིར་བཏང་གི་ཕ་མའི་བསམ་བློའི་ནང་ལ་ཡ། བྱིས་པ་ཟེར་མཁན་དེ་བྱིས་པ་ཅིག་རེད། བྱིས་པ་སྤྱིར་བཏང་དུ་བྱིས་པ་བྱིས་པ་རེད། ཕྲུ་གུ་ཕྲུ་གུ་རེད། ཕ་མ་བྱིས་པ་ལྟ་མཁན་ཅིག་ཡིན་པའི་ཆ་ནས་ཕ་མ་ལ་ཏན་ཏན་གྱི་མ་འདྲ་བའི་དཀའ་ངལ་ཞིག་ཡོད་རེད། དཔལ་འབྱོར་གྱི་དཀའ་ངལ། གནས་སྟངས་ཀྱི་དཀའ་ངལ། སྤྱི་ཚོགས་ཀྱི་དཀའ་ངལ། དེ་ནས་སྤུ་གུ་གི་སློབ་གྲྭ་གི་དཀའ་ངལ། སྤུ་གུ་སློབ་སྦྱོང་ཡག་པོ་ཡོང་མི་ཡོང་གི་སེམས་ཁྲལ་དེ་མང་པོ་ཞིག་ཕ་མ་ལ་ཏན་ཏན་ཡོད་རེད་དེ། ཡིན་ནའི་སྐབས་སྐབས་ལ་ང་ཚོའི་བསམ་བློ་ནང་ལ་ང་ཚོ་མ་གཏོགས་ཅིག་སྤུ་གུ་ལ་དཀའ་ངལ་ཟེར་གྱི་ཡོད་ཀྱི་མ་རེད། ག་རེ་བྱས་ནས་དཀའ་ངལ་ཡོང་དགོས་རེད། ཁྱོད་ལ་ང་ཚོ་ཁྱད་པར་དུ་བོད་པའི་ཕ་མ་འདྲ་པོ་བྱས་ན་ང་ཚོ་སྤུ་གུ་ལ་དེ་འདྲ་ལབ་ཀྱི་རེད་བ། ཁྱོད་ལ་དཀའ་ལས་ག་རེ་འདུག་ཟ་རྒྱུ་ནི་སྤྲད་བཞག་ཡོད། གོན་རྒྱུ་ནི་སྤྲད་བཞག་ཡོད། བསྡད་ས་ནི་ཡོད། རྩེད་མོ་རྩེ་ཡ་དེ་ཚོ་ནི་སྤུ་གུ་གཞན་དག་ལས་འདྲ་བོ་འདྲ་བོ་སྤྲད་བཞག་ཡོད། ཁྱོད་ཚོ་སྐྱིད་པོ་རེད། སྡུག་པོ་ཟེར་མཁན་དེ་ང་ཚོ་མྱངས་མྱོང་། ང་ཚོ་ཆུང་དུས་ཟ་རྒྱུ་མེད། འཐུང་རྒྱུ་མེད། དཔལ་འབྱོར་མེད། བསྡད་ས་མེད། གློག་དེབ་མེད། གློག་མེད། ཆུ་མེད། འོ་ད་གང་ལྟར་མེད་རབས་ཚང་མ་ཅིག་བགྲངས། སྤུ་གུ་ཚང་མ་ལ་ཏན་ཏན་རེད། མང་པོ་ཅིག་ཡོད་རེད། དེ་ལ་བསྟུན་ན་ཡོད་རེད། དེ་ཡིན་ནའི་དཀའ་ངལ་དེ་གློག་དང་ཆུ་དང་ཟ་རྒྱུ་འཐུང་རྒྱུ་གི་དཀའ་ངལ་མ་རེད་བ། མི་ཟེར་མཁན་སུ་ཡིན་ནའི་འཁོར་བའི་སེམས་ཅན་ཅིག་ཡིན་པའི་ཆ་ནས་སེམས་ལ་དཀའ་ངལ་མེད་མཁན་སུ་གཅིག་ཡོད་མ་རེད། འཛམ་བུ་གླིང་ནང་གི་རྒྱལ་པོ་ཆེ་ཤོས། དཔལ་འབྱོར་ཆེ་ཤོས། སྐད་གྲགས་ཆེ་ཤོས། མཐུན་རྐྱེན་འཛོམས་ཤོས། མི་ག་ཚོད་འདུག་ཁོང་ཚོ་ཚང་མ་ལ་དཀའ་ངལ་དེ་འདྲ་འདྲ། སྐབས་སྐབས་ལ་ཁ་ཤས་ལ་ད་དུང་མང་ང་། སེམས་ཚོགས་མ་ཟ་མཁན་མི་དེ་ཚོ་ལ་མང་ང་། དེའི་ཚེ་དཔལ་འབྱོར་མེད་ནས་སེམས་ཚོགས་ཟ་མཁན་གྱི་མི་དེ་ཚོ་ལ་དཀའ་ངལ་ཉུང་བ་ཡོད་རེད། དེ་འདྲ་ཡིན་དུས་ང་ལ་བྱིས་པ་འདྲ་བོ་ཅིག་ཆ་བཞག་ན་དེ་འདྲ་རང་རེད། ཕ་མའི་བསམ་བློའི་ནང་ལ་ཁོང་ཚོ་ལ་དཀའ་ངལ་ག་རེ་ཡོད་རེད་བསམ་བསམ་ཅིག་ཡོང་གི་འདུག་ཡོད་རེད་བ། དེ་ནོར་འཁྲུལ་ཆེན་པོ་ཅིག་རེད་བསམ་གྱི་འདུག་ད་ང་ཚོ་སོ་སོ་ཡིན་ནའི། ངེད་ཀྱི་བྱིས་པ་འཚོ་སྐྱོང་སྐོར་ལ་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད་བ། ད་བཤད་དུས་ང་ལ་ང་དེ་མཁས་པ་ཡིན། སྔས་མ་གོང་དུ་ངོ་སྤྲོད་ནང་ལ་ཡང་ཞུས་ཡིན། ང་དེ་སྐོར་ལ་མཁས་པ་ཡིན། ཞིབ་འཇུག་ཞེ་པོ་ཅིག་བྱས་མྱོང་མཁན་དེ་འདྲ་ཡིན་ཞུ་གི་མེད། སོ་སོ་ཡང་དེའི་ནང་ལ་དཀའ་ངལ་ཡོད་མཁན་ཅིག་ཡིན་པའི་ཆ་ནས། ཨ་ནི་དོ་སྣང་ཡོད་མཁན་ཅིག་ཡིན་པའི་ཆ་ནས། ཕ་མ་གཞན་དག་དཀའ་ངལ་ཡོད་མཁན་དེ་ཚོ་ལ་ཅིག་སེམས་ཚོར་ག་རེ་ཟེར་དགོས་རེད། ཅིག་སྙིང་རྗེ་འདྲ་བོ་ཅིག་སེམས་ཚོར་ཅིག་ཡོང་བའི་ཆ་ནས། ཨ་ནི་དེ་ད་ལྟ་བཀའ་མོལ་དེ་དེ་ཚོ་ཞུ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ། ཏན་ཏན་གྱི་སོ་སོ་ཡིན་ནའི་དེ་འདྲ་དྲན་མྱོང་། སྤུ་གུ་ཚོ་ལ་ཁྱོད་ལ་དཀའ་ལས་ག་རེ་འདུག་ཟེར་ཡ་དེ་འདྲ་ལབ་མྱོང་། ད་དེ་འདྲ་ཡིན་དུས་སྒང་ལ་དེའི་ཚེ་ཅིག་ང་ཚོ་ཕ་མ་གི་བསམ་བློའི་ནང་ལ་ཡ་ཨ་ལེ་ཁོང་ཚོ་ལ་ཏན་ཏན་དཀའ་ངལ་ཡོད་ཀྱི་རེད། འཛིན་གྲྭ་སྤུ་གུ་འདྲ་འདྲ་ཡོད་རེད། སྤུ་གུ་ཆེ་ཡ་དེ་ཚོ་གིས་ཆུང་བ་ལ་ཐུབ་ཚོད་བཏང་གི་ཡོད་རེད། སྤུ་གུ་ཆེ་ཡ་དེ་ཚོ་གིས་ཆུང་བ་དེ་ཚོ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ཡང་སྤུ་གུ་སློབ་སྦྱོང་ཡག་ག་དེ་ཚོ་གིས་མཉམ་དུ་ལ་ཅིག་འགྲན་བསྡུར་བྱེད་སྙིང་བྲོ་ནས་འགྲན་བསྡུར་བྱེད་མ་ཐུབ་པ་དང་། མ་ཐུབ་དུས་སྒང་ལ་རྒན་པ་དེ་ཚོ་གིས་ཚུར་སྐྱོན་བརྗོད་བྱེད་པ་དམའ་འབེབས་བྱེད་པ་དང་། ཡང་ཅིག་གི་རྒན་པ་རུག་རུག་ཁ་ཤས་ཅིག་མཉམ་དུ་སོ་སོའི་སྤུ་གུ་དེ་མར་དེ་གྲས་ལ་ཕུད་བཞག་པ་འདྲ་བོ་དང་། སོ་སོའི་སྤུ་གུ་དེ་ཡང་སྤུ་གུ་རོགས་པ་ཁ་ཤས་མཉམ་དུ་མ་ཚུད་པ་འདྲ་བོ་དང་། ད་དེ་འདྲས་ཀྱི་ཁོ་རང་ཚོའི་ནང་ལ་སེམས་ཁྲལ་འདྲ་བོ་ད་མང་པོ་ཡོད་རེད་བ་ལ། དེ་འདྲས་ཡོད་དུས་སྒང་ལ་ཅིག་སོ་སོ་ཕ་མའི་བསམ་པ་ལ་སྤུ་གུ་ལ་དཀའ་ངལ་ཅིག་ཡོད་ཀྱི་རེད་བསམ་བསམ་ཅིག་དཀའ་ངལ་ག་རེ་ཡོད་ན་དཀའ་ངལ་ཅིག་ཡོད་ཀྱི་རེད། ཨ་ནི་ཁྱོད་རང་ཚོ་དཀའ་ངལ་ཡོད་ན་ཨ་ཕ་མ་ལ་བཤད་ཤོག་ཨ། དཀའ་ངལ་རེ་ཅིག་འདུག་བས། ཨ་ནི་མཚམས་མཚམས་ཁོ་རང་ཚོ་དཀའ་ངལ་བཤད་དུས་སྒང་ལ་དོ་སྣང་འདྲ་བོ་ཅིག་ཉན་ཡ་དེ་ཚོ། ཨོ་དེ་ཚོ་དེ་ཚོ་ཅིག་གལ་ཆེན་པོ་འདྲ་བོ་ཅིག་ཚོར་གྱི་འདུག་དེ་འདྲ་ཡིན་དུས་སྒང་ལ་ང་ཚོའི་བསམ་བློ་ནང་ལ་ཡ་སྤུ་གུ་ཁོང་ཚོ་ལ་དཀའ་ངལ་གང་ཡང་ཡོད་མ་རེད་བསམ་བསམ་མེད་པ་བྱས། སྤུ་གུ་ལ་དཀའ་ངལ་ཡོད་ཀྱི་རེད། ག་རེ་འདྲ་ཅིག་ཡོད་ན་ཡོད་དུས་སྒང་ལ་ཁོང་ཚོ་ལ་སུ་དེ་སྐོར་ལ་བགྲོ་གླེང་འདྲ་བོ་བྱས། སྐད་ཆ་འདྲ་བཤད་པའི་སྐབས་དུ་ལ་ལམ་སང་ཅིག་ཁྱོད་རང་གི་སྐྱོན་ཡིན་གྱི་རེད། ཁྱོད་རང་གིས་མ་ཉན་པ་ཡིན་གྱི་རེད་མ་ལབ་པ་བྱས་ནས། དེའི་ཚེ་ཅིག་སྐད་ཆ་དེ་གང་ཐུབ་ཐུབ་ཅིག་ ཡག་པོ་ཅིག་ཉན་ཡག་གི་ཐབས་ཤེས་བྱེད་ཡ་དང་འབད་བརྩོན་བྱེད་ཡ་དེ་ཨ་ནི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན།